བོང་རྫི་གིས་ཡང་ངའི་སྐོར་ལ་ཅིག་བཤད་བཞག་པ་འདྲ་བོ་ཅིག་བརྙན་ཐུང་འདྲ་བོ་ཞིག་བཏང་། དེ་ཐོག་ལ་རྣམ་པ་ཚོ་གིས་བགྲོ་གླེང་འདྲ་བོ་བྱེད་བསྡད་ཀྱི་འདུག་བསམ་སོང་། འོ་དེའི་ཐོག་ལ་ངས་གསལ་བཤད་ཕྲན་བུ་འདྲ་བོ་ཅིག་བྱེད་དགོས། སྤྱིར་བཏང་ནས་གསལ་བཤད་ཞེ་དྲག་བྱེད་དགོས་ཡ་ཡོད་མ་རེད། ད་དེ་ཡག་པོ་རེད་ཟེར་མཁན་བཤད་ཀྱི་ཡོད་རེད། སྡུག་ཅག་རེད་ཟེར་མཁན་བཤད་ཀྱི་ཡོད་རེད། དེ་ཚོ་ལ་ཞེ་དྲག་སྣང་བ་སྐྱེ་བཏང་གི་མེད། ཡིན་ན་ཡང་འདི་ཁ་སང་དུ་བ་གཟི་མིག་དགུ་པ་དང་ཁོང་རྣམ་པ་ཚོ་གིས་ཡང་ལོག་མ་རྩ་ཆེ་འདི་ནང་ལ་ཡོད་ཡོད་པ་འདྲ་ཅིག་རེད། ཡང་ཁོ་རང་ཁོ་རང་གིས་ག་རེ་ཡིན་མིན་གནས་ཚུལ་དེ་ཚོ་གསལ་བཤད་བྱས་ན་ཡག་པོ་འདུག་ཟེར་བསམ་འཆར་འདྲ་བོ་ཞིག་བསྟན་སོང་། དེ་རྗེས་འདི་ངས་པིས་ཅིག་ཞུ་ཡ་ཡིན། སྤྱིར་བཏང་ནས་བོང་རྫི་གིས་འདི་བ་བགྲོ་གླེང་བྱས་ཏེ་ད་གསུང་བཤད་འདྲ་དེ་འདྲའི་ལོ་མང་པོ་རིང་ལ་ཅིག་བྱས་བསྡད་པ་འདྲ། ངས་དེ་ཁོང་སྐོར་ལ་འདི་རེད་དེ་རེད་ཟེར་གི་འགྲེལ་བཤད་རྒྱག་དང་སྐད་ཆ་སྐད་བཤད་མྱོང་མེད། ཁོ་རང་ཅིག་ཧམ་པ་ཚ་པོ་འདྲ་བོ་ཅིག་དང་། འདི་ནི་ཁོ་རང་མ་གཏོགས་གཞན་པ་ཚང་མ་ལྐུགས་པ་ཡིན་དུས་བཟོ་འདྲ་ཅིག་གི་འདུ་ཤེས་འདྲ་བོ་ཅིག་གི་ང་རྒྱལ་ཆེན་པོ་འདྲ་བོ་ཅིག་ཅིག་བཤད་བསྡད་ཀྱི་འདུག་བསམ་བསམ་འདྲ་ཞེ་དྲག་ཉན་ཉན་ཡང་སྤྲོ་གི་མེད། ཁ་སང་ཡང་ངའི་སྐོར་ལ་ཡང་འདི་བ་ཅིག་བཤད་དུས་ཙམ་པ་ཡང་ངའི་གི་མིང་དེ་དངོས་སུ་སྨྲས་ཅིག་ལ་དེ། ཡང་དེ་ཅང་མི་སྨྲ་བ་འདྲ་བོ་ཅིག་བསྡད་བསྡད་པ་ཡིན་ན་ཞལ་གྱིས་བཞེས་པ་ཟེར་ཅིག་ཡོད་རེད། ད་ག་རང་ཡིན་མིན་འགྲོ་བསམ་བསམ་འདྲ་ཡང་ཁ་ཤས་དོགས་པ་ཟ་སྲིད་ཀྱི་རེད་པ། ཡིན་ན་ཁ་སང་ངའི་སྐོར་ལ་བཤད་བཞག་པ་འདི་ནང་ལ་བོང་རྫི་གིས་ཞལ་འཛིན་འདྲ་བོ་འདི་འདྲའི་ཁག་གསུམ་ཅིག་གསུངས་བཞག་དེ་གསུམ་དེ་ཞལ་འཛིན་རང་རེད་དེ་འདུག་ཞལ་འཛིན་དང་པོ་དེ་ག་རེ་ཟེར་ན། དེ་ཁོས་གི་ལོག་མ་རྩ་ཆེ་ལ་ཚན་རིག་བསླབ་བཞག་ཡོད་ཟེར་འདྲ་འོ་དེ་མང་པོ་ཅིག་བཤད་བསྡད་ཀྱི་འདུག་འདི་དང་རྦད་དེ་སྐྱག་རྫུན་རེད་པ། ངས་གི་བོང་རྫི་ཁོ་དང་སྐད་ཆ་ཚིག་གཅིག་ཕར་ཚུར་ཁ་གྲག་མྱོང་འདྲ་ཅིག་མེད་ལ་ཕར་ཚུར་ངོ་བོ་ཡང་ཤེས་ཀྱི་མེད། ཚིག་གཅིག་སྐད་ཆ་ང་གཉིས་བར་ལ་སྐད་ཆ་བཤད་མྱོང་ཁོ་རང་ཡོད་མ་རེད། འདྲ་འདྲ་ཡང་གང་ཡང་ཡོད་མ་རེད། ངས་ཅིག་མཐོང་མྱོང་ཟེར་ཏེ་ངས་མ་ལྟ་བ་ཅིག་མཐོང་མྱོང་། ད་ལྟ་འདི་ཨ་མཆོག་རིན་པོ་ཆེ་ཟེར་གྱི་ཨ་མདོ་གི་རིན་པོ་ཆེ་ཞིག་ཡོད་རེད། ད་ལྟ་བལ་ཕེབས་ཚར་བ་རེད། ཁོང་དང་ཁོང་ཚོ་ངོ་ཤེས་ཀྱི་འདུག་ཕ་ཡུལ་གཅིག་པ་འདྲ་ཡིན་ས་རེད། ཁོང་མཉམ་དུ་འགྲོ་བསྡད་པ། འོ་དེ་འདྲ་ཅིག་ལ་ཡང་ཅིག་ཁོང་ཚོ་ཕ་ཡུལ་གཅིག་པ་རེད། ཕྱི་ལོགས་ལ་སློབ་སྦྱོང་བྱེད་བསྡད་ཀྱི་ཡོད་རེད་ཟེར་དེ་འདྲ་ཅིག་མཐོང་མྱོང་ཞིག་བྱུང་། དེ་དུས་ཕོ་གསར་འདྲ་བོ་ཞིག་འདུག་དེ་མ་གཏོགས་ཕར་ཚུར་སྐད་ཆ་བཤད་ཡ་དང་། ཕར་ཚུར་སློབ་ཁྲིད་བྱེད་ཡ་ཕར་ཞོག་སྐད་ཆ་ཚིག་གཅིག་ཕར་ཚུར་བཤད་མྱོང་འདྲ་བོ་ཡོད་མ་རེད། ཕར་འདྲ་འདྲ་ཡང་གང་ཡང་མེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ། སྐྱག་རྫུན་གཉིས་པ་དེ་ག་རེ་བཤད་ཀྱི་འདུག་ཟེར་ན། ཁོང་གིས་དགོན་པ་ལ་བསྡད་པ་མ་གཏོགས་གང་ཡང་ཤེས་ཀྱི་མ་རེད། ཚན་རིག་ཡང་ཉི་མ་གཅིག་སྦྱངས་མྱོང་མ་རེད། འོ་འདི་མང་པོ་ཅིག་ལབ་བསྡད་ཀྱི་འདུག་དེ་ཞལ་འཛིན་འདྲ་བོ་ཅིག་རེད། ངས་ལས་ཚན་རིག་ལ་མཁས་པའི་ཤཱཀྱའི་དགེ་སྦྱོང་ཟེར་ཡག་གི་ཚན་རིག་ལག་ཁྱེར་ལོ་6་གི་ཚན་རིག་ལག་ཁྱེར་འདི་ག་ལ་ཨ་མི་རི་ཀ་གི་ཚན་རིག་མཁས་ཅན་ཌེ་ཝིད་ཕིང་གར་སི་ཊན་གཙོ་བོར་བྱས་པའི་དངོས་ཁམས་ཚན་རིག་དང་། ད་ལྟ་སྐྱེ་དངོས་ཚན་རིག་ཀླད་པ་དབང་རྩ་ཚན་རིག་ད་ག་ནང་བཞིན་ཨང་རྩིས་ཚན་རིག་དང་། མང་པོ་ཅིག་གི་མི་དྲུག་ཅིག་གི་ས་ཡིག་བརྒྱབ་བཞག་པ་ངས་དགེ་རྒན་ཐུབ་བསྟན་ཕུན་ཚོགས་ལ་ཕུལ་བཞག་ཡོད་པ། ལག་ཁྱེར་ཚང་མ་ཐོབ་ཚར་བ་འདྲ་བོ་དེ་འདྲ། སྤྱིར་བཏང་དེ་ཚན་རིག་གི་སྦྱངས་དང་མ་སྦྱངས་ལག་ཁྱེར་ཐོབ་དང་མ་ཐོབ་དེ་གཙོ་བོ་འདྲ་བོ་ཅིག་གལ་ཆེན་པོ་གང་ཡང་མ་རེད། ཤོག་གུ་སྒང་ལ་ལྟ་ཡ་ཡོད་མ་རེད། མི་ཁོ་རང་ལ་ལྟ་དགོས་རེད་པ། སྔོན་མ་དེ་འདྲ་གི་ལོ་རྒྱུས་མང་པོ་ཡོད་རེད། ཁ་ཤས་ཤོག་གུ་སྒང་ལ་བལྟས་བྱས་ནི་ཅིག་ཤོག་གུ་སྒང་ལ་དེ་ཁོ་ཡ་མ་བྱས་ནས་འདི་ར་འགྲོ་གི་འདུག་ལག་ཁྱེར་དེ་ཚོ། མི་ཁོ་རང་སླེབས་ཡོང་དུས་དགའ་དགོས་ཀྱི་མེད་བཞིན་པ་དེ་འདྲ་མང་པོ་ཆགས་ཀྱི་ཡོད་རེད། མི་ཁ་ཤས་ཀྱིས་ཁྱེད་རང་གི་ལག་ཁྱེར་དེ་རྐུ་མ་རྒྱག་མེད་འགྲོ་ཟེར་ཡ་འདྲ། དེ་འདྲའི་ལབ་བསྡད་མཁན་མང་པོ་ཅིག་ཡོད་རེད། ད་རྩ་བའི་ཆ་ནས་འདི་སློབ་གྲྭ་འགྲོ་མ་འགྲོ་དང་ལག་ཁྱེར་ཐོབ་མ་ཐོབ་དང་དེ་འདྲའི་སྐད་ཆ་རེད་མི་འདུག་མི་ཟེར་མཁན་དེ་རྩ་བའི་རང་བཞིན་སྐྱེས་སྟོབས་ཀྱི་ཅིག་སྦྱང་དེ་ཉིད་ཅིག་ནས་ཅིག་སྦྱང་ཡོང་དུས་ཙམ་པ། དཔེར་ན་འཇར་མ་ནི་གི་ནི་ཁི་ཟེར་གྱི་ཡོད་རེད་པ། མཁས་དབང་ནི་ཁི་དེ་ཚོ་ཡིན་ན་སློབ་གྲྭ་ཉི་མ་གཅིག་འགྲོ་མྱོང་མེད་ཟེར་གྱི་ཡོད་རེད། འཛམ་གླིང་གི་ད་ཅིག་ཌོག་ཊར་མཁས་དབང་པོ་ཕི་སར་སུ་འདྲ་ཅིག་ཡིན་ན་ཁོང་གི་ལ་ཡང་མ་བལྟས་མཁན་དང་ཁོང་གི་གསུང་བཤད་ལ་མ་བལྟས་མཁན་ཅིག་དང་ཁོང་གི་གྲུབ་དོན་དེ་ཚོ་ལ་ཡང་མ་བལྟས་མཁན་ཅིག་ཡོད་མ་རེད་པ། དེང་སང་སློབ་གྲྭ་དགེ་རྒན་ཆེ་བ། སློབ་གྲྭ་ཆེ་བ་ཕལ་ཆེ་བ་གིས་ཁོང་གི་གསུང་བཤད་དང་དེབ་དང་དེ་ཚོ་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། ད་དེ་འདྲའི་པོ་ཕི་སར་མང་ཆེ་བ་མཁས་དབང་ཌོག་ཊར་ཕལ་མང་ཆེ་བ་འགྲོ་མ་མྱོང་གི་དེ་འདྲ་མང་པོ་ཞིག་ཐོན་གྱི་ཡོད་རེད། དེ་རང་བཞིན་སྐྱེས་སྟོབས་ཀྱི་དེ་ཟེར་ཡ་ཅིག་དེ་ང་ཚོ་ལ་ཆ་བཞག་ན་བླ་མ་རྣམ་པ་གཉིས་འདྲ་པོ་དེ་ཚོ་བླ་བྲང་ཉི་མ་གཅིག་ཕེབས་མྱོང་ཡོད་མ་རེད། འཛམ་གླིང་གི་ཡུ་ནི་ཝར་སི་ཊི་ཆེ་བ་ཆེ་བ་ཚོ་གི་ཚང་མ་གི་མཐོ་རིམ་མཁས་པའི་གི་གཙུག་ལག་རབ་འབྱམས་ཀྱི་ལག་ཁྱེར་དེ་ག་ཚང་མ་གནང་གི་ཡོད་རེད། ཚད་དེ་ལངས་ཤག་ཟེར་གྱི་ཡོད་རེད་བ། ད་ལྟ་བླ་མ་གཅིག་ཁོང་ལ་ཆ་བཞག་པ་ཡིན་ན་རྒྱ་གར་ནང་ལ་ཡང་ཧ་ཅང་གི་སློབ་གྲྭ་ཆེ་བ་ཚང་མ་གི་བཀའ་སློབ་ལམ་སྟོན་ཞུ་ས་ཤེས་རིག་དང་དེ་འདྲའི་ཐོག་ནས་ད་ཁོང་ལ་ཁེ་ཉེན་དེ་ནི་མེད་པའི་བཟོ་འདྲ་སྐད་ཆ་བཤད་ཀྱི་ཡོད་རེད་བ། འོ་འདི་ཚོ་རྩ་བའི་ཆ་ནས་གནས་སྟངས་དེ་འདྲ་འདྲ་པོ་ཅིག་རེད། དེ་ངས་ཆ་བཞག་པ་ཡིན་ན། ཚན་རིག་སྦྱང་ཡ་དེ་ད་ལོ་6་ཅིག་ཕ་གི་ལ་དངོས་སུ་དགེ་རྒན་བསྟེན་ནས་སྦྱང་ཡ་ད་དེ་རེད་དེ། ལག་ཁྱེར་ད་དེ་འདྲ་དེ་དེ་ནས་བཟུང་སྟེ་ལོ་15་20་རིང་ལ་ཡ་རང་སྦྱོང་བྱས་ནས་ཕལ་ཆེར་ངེད་ཀྱི་ཚན་རིག་གི་དེབ་རྐྱང་རྐྱང་བརྒྱ་ཕྲག་ཁ་ཤས་ནི་ངས་ཀློག་ཡོད་རེད། མུ་མཐུད་ནས་བགྲོ་གླེང་བྱས། མུ་མཐུད་ནས་ཚོགས་འདུ་མང་པོ་ཞིག་དེ་འདྲ་ལ་ཡང་གཏམ་བཤད་བྱས། ལྷག་པར་དུ་བོད་ཀྱི་དམར་ཤོག་གི་རྒྱལ་ཁབ་མང་དེ་ཝེ་ཏི་ནམ་དང་ཁོང་ཚོ་གི་དམར་ཤོག་རྒྱལ་ཁབ་དེ་ཚོ་ནང་གི་པོ་ཕི་སར་དེ་ཚོ། སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་བ་དེ་ཚོ་ཕལ་ཆེ་བ་རྒྱ་ནག་ནས་ཡོང་རྒྱུ་དང་རྒྱ་ནག་ནས་སློབ་སྦྱོང་བྱས་ནས་ཚུར་ཡོང་རྒྱུ་དང་ར་ཤི་ཡ་ནས་དེ་འདྲ་ནས་ཡོང་རྒྱུ་དེ་འདྲ་རེད། ཁོང་ཚོ་དམར་ཤོག་གཅིག་པ་རེད། གཅིག་པ་ཡིན་དེ་ངས་འདི་ཚོ་ནང་ལ་རྩོད་པ་རྒྱག་ག་མང་པོ་ཞིག་འགྲོ་ཚར་བ་རེད། བླ་མ་ཆེན་པོ་འདི་འདྲ་གི་སྐད་སྒྱུར་བྱས་ནས་འགྲོ་བ་རེད། ང་རང་གི་ཕ་གི་ལ་ཁོང་ཚོ་པོ་ཕི་སར་འདི་ཚོ་སློབ་གྲྭ་ཆེན་མོ་དགེ་རྒན་ཆེན་མོ་འདི་ཚོ་དང་ད་ཁོང་ཚོ་འདི་ང་ཕ་གིར་འགྲོ་དུས་ཙམ་པ་འདི་ཡོང་གི་ཡོད་རེད། ཡང་ངས་བོད་བརྒྱུད་ནང་བསྟན་དང་ནང་འཁྲུག་གི་ནང་པའི་གི་ལྟ་གྲུབ་དེ་གཞི་བཞག་བྱས་ནས་ཁོང་ཚོ་ལ་ཁ་གཏད་བཅག་གི་ཡོད་རེད། དེ་བཅག་ཡོང་དུས་ཁོང་ཚོ་གི་ཡང་དེ་བོད་བརྒྱུད་ནང་བསྟན་གྱི་ཅིག་ལྟ་གྲུབ་ཀྱི་འགྲོ་སྟངས་དང་སྤྲུལ་སྐུ་ལམ་ལུགས་ཟེར་ཡ་འདྲ་བོ་དེ་ཚོ་དང་། དེ་ཚོ་ཅིག་དང་ལྷག་པར་དུ་སྔགས་ཀྱི་གསང་སྔགས་ཀྱི་བླ་མེད་ཀྱི་སྒྲོམ་གཞི་ལྟ་གྲུབ་འགྲོ་སྟངས་དེ་ཚོ་ལ་ཁོང་ཚོ་དོགས་པ་ཞེ་པོ་ཟ་དགག་པ་ཞེ་པོ་རྒྱག་གི། ངས་དེ་ཕྱོགས་སུ་བཟུང་ནས་ཁོང་ཚོ་ལ་ལན་རྒྱབ་ཡག་དང་ག་དུས་ཡིན་ན་ཁ་གཏད་བཅག་ནས་འདི་འདྲ་གི་བརྙན་མང་པོ་ཞིག་ཡོད་རེད། ང་ཚོ་བཙལ་ཏེ་ཡོད་དེ་འདྲ། རྩོད་པ་བརྒྱབ་སྟེ་ཡོད་དེ་འདྲ། ངས་འདི་རྗེས་ལ་བྱུང་ན་གཅིག་བཏང་ཡོང་དགོས་རེད་བ། དེབ་ཀློག་དེ་རིང་ཁོང་ཚོ་དང་བགྲོ་གླེང་བྱས་ཚོགས་འདུ་ཆེན་པོ་འདི་འདྲ་ལ་ཞུགས། སོ་སོ་གིས་དེ་ཉིད་བྱས། དེ་འདྲ་བྱེད་དུས་ཙམ་པ་ད་ག་ལ་གང་འཚམ་གྱི་རྒྱུས་ཡོད་ཆགས་དུས་ད་ཚན་རིག་སོ་སོ་བོད་ཀྱི་ཚན་རིག་གི་ད་ལེ་བོ་ཊོ་རི་ཟེར་བོད་ཀྱི་བརྟག་དཔྱད་ཁང་ནས་དངོས་སུ་ཕར་འཛུལ་ནས་བོད་ཀྱི་སྨན་པ་ནང་བཞིན་དེ་འདྲ་འགྲོ་ཐུབ་ཀྱི་མེད་པ་ཡིན་ན། སོ་སོ་གི་ཅིག་རང་གཞུང་ཁང་ནས་ཕར་འཛུལ་ནས་གསར་གཏོད་བྱས་ནས་ཅིག་བསྟན་པ་ཁོ་རང་དེ་འདྲ་ཅིག་ལ་ཡང་ཚན་རིག་པ་ཟེར་གྱི་རེད་བ། དེ་འདྲ་བྱེད་ཐུབ་ཀྱི་མེད་པ་ཡིན་ན་དེ་ལ་ཡང་ཡང་ཅིག་རྒྱབ་ལྗོངས་དང་ཚོགས་པ་དང་ཅིག་མཐུན་རྐྱེན་དང་མང་པོ་ཅིག་དགོས་རེད་བ། དེ་ང་ཚོ་ལ་དེ་འདྲའི་འཛོམས་ཀྱི་མེད་ཡིན་ཙང་རེད་མ་གཏོགས། ད་ཚན་རིག་གི་བོད་ཀྱི་གྲུབ་དོན་བསྟན་ཚར་མཁན་གྱི་ཅིག་འཛམ་གླིང་གི་ཤེས་ཡོན་སྡེ་ཚན་ནང་ལ་ཚུར་སླེབས་ནས། སློབ་གྲྭ་གི་སྡེ་ཚན་ནང་ལ་ཚུར་སླེབས་དུས་ཚན་རིག་གི་གྲུབ་དོན་མང་པོ་ཅིག་དེ་ཤེས་བྱ་མང་པོ་ཅིག་ཚུར་སློབ་གྲྭ་ཆེན་པོ་ཚང་མ་གི་སྦྱང་དགོས་ཀྱི་ཡོད་རེད། ད་དེ་ག་ཚང་མ་དེ་ང་ཚོ་གི་སྦྱངས་ཡོད་རེད། ཨོ་དེ་འདྲ་ཅིག་རེད་དེ། དེ་བོད་ཚིག་ཟེར་ན། ཚན་རིག་རྩ་ནས་ཤེས་ཀྱི་མ་རེད་ཟེར་གི་བཤད་ཚུལ་ངས་རྙིང་པ་ཅིག་བཤད་ཀྱི་འདུག་བ། དེ་ནས་གསུམ་པ་དེ་ཨིན་ཇི་རྩ་ནས་ཤེས་ཀྱི་མ་རེད་ལབ་ཀྱི་འདུག་ཨིན་ཇི་སྔོན་མ་དེ་ངས་ལོ་ཆུང་ཆུང་སྒང་ནས་སྦྱངས་བསྡད་པ་དེ་འདྲ་རེད། ལོ་ཆུང་ཆུང་སྒང་ནས་སུ་སྦྱངས། དེ་ནས་འཛིན་གྲྭ་སོ་སོའི་ཚོགས་ས་དེ་འདྲའི་མང་པོ་དག་ལ་ཡི་གེ་ལ་སོ་སོའི་ཚོགས་ས་དེ་འདྲ་ལ་ཚོགས་ག་འགྲོ། ཨ་ནི་སོ་སོ་གི་རང་སྦྱོང་བྱས། སྔོན་མ་ནས་འདྲ་བོ་དེ་འདྲ་རེད། ཨིན་ཇི་དེ་དང་པོ་ཕལ་ཆེར་ཧིན་དི་དེ་ང་ཚོ་དང་པོ་ཞེ་པོ་སྦྱངས་པ་རེད་བ། ཧིན་དི་གི་དེབ་ཆེན་པོ་དེ་འདྲའི་ཁ་ཤས་ཅིག་ང་ཚོ་གི་སྦྱངས་ཚར་བ་འདྲ་བོ་ཅིག་རེད། ད་སྐད་ཡིག་གི་དེབ་འདྲ་བོ་དེ་ག་ཚང་མ། དེ་འདྲ་བྱས་ནས་དེ་ནས་ག་པར་འགྲོ་ན་ད་ཚོགས་འདུ་ཆེན་པོ་འདི་འདྲའི་ནང་ལ་ང་ཚོ་ཨིན་ཇི་ཐོག་ལ་སྐད་བཤད་ཀྱི་ཡོད་རེད། བགྲོ་གླེང་བྱེད་ཀྱི་ཡོད་རེད། ཉེ་ཆར་རང་བོད་སྐད་སིང་ག་པོར་དང་འདི་ནང་ལ་ཡང་ང་ཚོ་བོད་སྐད་ཨི་མོ་རི་ཡུ་ནི་ཝར་སི་ཊི་གི་བོད་སྐད་ཚོགས་ཆེན་དང་ཡང་ང་ཚོ་ལོ་ཁ་ཤས་ཅིག་གི་འདི་བྱེད་ཡག་འབྱོར། ཀོར་སི་བྱེད་ཡག་གི་ལག་ཁྱེར་བྱེད་ཡག་གི་ད་ལྟ་ཡང་སྡེ་ཚན་གཅིག་ཐོག་ལ་བྱེད་དགོས། ང་འདི་ནང་ལ་བོད་སྐད་ནང་ལ་མཉམ་དུ་ཞུགས་ནས་ད་ཆ་རྐྱེན་དེ་བྱས་བསྡད་ཀྱི་ཡོད་བ། འོ་འདི་འདྲ་བྱས་ཏེ་ བོད་ཡིག་ཕྱི་ལོགས་ལ་ཕར་འགྲོ་ཙ་ན་ཚང་མ་དབྱིན་ཇི་གི་ཐོག་ནས་ཕར་ཚུར་བཤད་ཡ་ཉན་ཡ་འགྲོ་ཡ་ག་རེ་ཡིན་ན་ཚང་མ་དེའི་ཐོག་ལ་བྱེད་དགོས་ཀྱི་ཡོད་རེད་བ། དེ་མ་ཚད་དེ་འཛམ་གླིང་རྒྱལ་སྤྱིའི་གི་ནང་པའི་མཐུན་ཚོགས་རྒྱལ་ཁབ་50་60་ནས་སླེབས་མཁན་ནང་པའི་མཐུན་ཚོགས་མང་པོ་ནང་ལ་སྐད་ཆ་ང་ཚོ་མང་པོ་བཤད་ཚར་བ་རེད་བ། ནི་སྐད་ཆ་བཤད་མཁན་གྱི་ད་ནི་སི་པི་ཀར་དེ་ཚོའི་ནང་ལ་མང་པོ་ཡོད་རེད། ཁ་སང་ངས་བརྙན་འདྲ་བོ་དེ་བཏང་དེ་ཡིན་པ། དེ་ཁོ་ཚོ་འདི་ཚོ་ད་ལྟ་ཡ་ཡོད་རེད། ཡིན་ན་དེ་ཁོ་རང་གི་དེ་དེ་འདྲས་ཀྱི་བཤད་དེ་དུ་ཁོ་རང་གི་མ་གཏོགས་གཞན་པ་གི་ཤེས་མཁན་མ་རེད་ཟེར་ཡ་ཅིག་ཡོད་རེད། དེ་འདྲས་ཀྱི་ཁོ་རང་གི་གཤིས་ཀ་འདྲ་ཅིག་མེད་འགྲོ། ད་ལྟ་བོང་རྫི་ཁོང་ཚོ་ཁོ་རང་གཤིས་ཀ་འདི་དང་ད་བཤད་སྟངས་དང་ཧམ་པ་དང་འདི་ཚོ་ག་རེ་ཡིན་ན་གནས་ཚུལ་ལོག་གི་ཟེར་བ་སློབ་སྦྱོང་ངན་བྱས་ཡོད་རེད་བསམ་གི་འདུག་ཁོང་ཚོ་སྔས་མ་ནས་ནུབ་ཕྱོགས་ཀྱི་སློབ་གྲྭ་དེ་ནས་ནང་ལ་འགྲོ་དེ་རེད། སློབ་སྦྱོང་དེང་དུས་ཀྱི་སློབ་སྦྱོང་ཡག་པོ་རག་བསྡད་ཀྱི་རེད་བསམ་གི་འདུག་སློབ་སྦྱོང་ཡག་པོ་རག་བསྡད་ཡོད་དེ། དེའི་ཐོག་ལ་ད་ཁོང་ཚོ་བོད་ཀྱི་རྒྱལ་རབས་ཆོས་འབྱུང་འདྲ་ཏོག་ཏོག་ཤེས་ཀྱི་ཡོད་དེ་འདྲ་འདྲ་བོ་ཅིག་རེད། རྒྱལ་རབས་ལོ་རྒྱུས་འདྲ་དེ་འདྲ་ཏོག་ཏོག་ཅིག་ད་སོ་སོ་གི་བོད་རིག་པའི་བོད་སྐད་ནང་ལ་དེ་ཚོ་ནང་འགྲོ་དེ་ཏོག་དོ་སྣང་ལས་དགོས་འདུག་དེ་འདྲ་ཞིག་རེད། ཡིན་ན་ཡང་ད་ལྟ་བོང་རྫི་གི་སློབ་སྦྱོང་སོགས་འདྲ་དེ་ཚོ་ད་དེང་སང་སྐྱག་པ་ལས་འབད་བ་འདྲ་བོ་རེད་བ། ནུབ་ཕྱོགས་ལ་འགྲོ་མཁན་བོད་པ་ཕལ་ཆེ་བ་ད་དེང་སང་ཆོས་ལུགས་ཀྱི་དེང་རབས་ཀྱི་ད་ཤེས་ཡོན་ཐོག་ལ་མཐར་ཕྱིན་ཌོག་ཊར་བསྟེན་སློབ་གྲྭ་ཆེན་མོ་དང་འབུམ་རམས་པ་དང་དེ་ནས་ཕར་སྐྱག་པ་ལས་འབད་ཁེངས་བསྡད་ཡོད་རེད། ཁོ་དེ་འདྲའི་རྐྱང་རྐྱང་ཐོག་ལ་རིགས་གཅིག་རྐང་འཛིན་བྱས་ཏེ་ད་དེ་ལ་ལོ་ཚང་ཞིག་རེད་ན། ཡིན་ན་འདི་ཡི་གི་ཕན་གི་ཡོད་མ་རེད། ད་ནང་ང་ཚོ་དཀོན་མཆོག་དེ་ཉིད་ཤོང་ཡ་དཀར་པོ་རྒྱལ་ཞིག་ལ་ཡི་བ་ངན་པའི་རྒྱལ་པོ་དེ་ནི་སྐྱེ་བོའི་ངན་པ་ཡིན་ཟེར་ཅིག་ངན་པའི་རྒྱལ་པོ་དེ་ནམ་མཁའ་ལ་ལྡིང་བ་ལ་བྱ་གཤོག་སྒྲོ་གཉིས་ཀྱི་ཐོག་ནས། ཁོ་ང་ཚོ་སྲོལ་རྒྱུན་གྱི་ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་ཚོ་ལ་ཡིན་ན། ཅིག་སྲོལ་རྒྱུན་གྱི་ཡང་ལྟ་གྲུབ་ཀྱི་ཐོག་ལ་ཚད་མ་དང་དབུ་མ་ལ་སོགས་པ་མངོན་པ་གོང་འོག་ལ་སོགས་པ་ཕར་ཕྱིན་དང་འདུལ་བ་མཛོད་འདུལ་ལ་སོགས་པ་འདི་འདྲའི་སྲོལ་རྒྱུན་གྱི་ང་ཚོ་གི་ཡང་མཁས་པ་ཆེན་པོ་བརྩིས་ཏེ་ཡང་གི་དགེ་བཤེས་དང་མཁན་པོ་དང་དེ་འདྲ་གི་ནཱ་ལེནྡྲ་གི་ཅིག་གནའ་བོའི་ལྟ་གྲུབ་ཀྱི་རིག་གཞུང་རྒྱ་ཆེན་པོ་འདི་མི་མང་པོ་ཅིག་ཡིད་དབང་འཕྲོག་གི་ཡོད་རེད། མཁས་པ་ཡིན་ཙང་ང་ཚོ་གི་སྲོལ་རྒྱུན་དེ་དེ་འདྲའི་ཅིག་ལ་མཁས་པ་བརྩིས་ནས་བསྡད་བསྡད་པ་རེད། དེ་ཡི་རྨང་གཞི་འདྲ་བོ་ཅིག་དགོས་ཀྱི་འདི་འདྲའི། ད་ལྟ་བོང་རྫི་ཁོང་ཚོ་ལ་དེ་འདྲའི་གི་རྐང་གཅིག་མེད་རེད་བ། དེ་ཚོ་ད་ནི་ཕྱོགས་གཅིག་གི་ག་ཕན་གི་ཡོད་མ་རེད། ང་ཚོ་ད་ལྟ་དེ་རྨང་གཞི་གཙོ་བོ་དེ། དེ་འཛམ་གླིང་ཚང་མ་གི་ཡང་ཤེས་ཡོན་གྱི་ཚད་གཞི་འདྲ་བོ་ཅིག་ནང་ལ་ཡང་ནང་པའི་ལྟ་གྲུབ་ཀྱི་རྒྱ་གར་གྱི་གནའ་བོའི་ཡུ་ནི་ཝར་སི་ཊི་ནཱ་ལེནྡྲ་དང་ཁོང་ཚོ་གི་རིག་གཞུང་གི་ཐོག་ནས། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཚོ་གི་རྒྱ་གར་གྱི་མཁས་པ་ཤང་ཀ་ར་ཅཱརྱ་དང་ཁོང་ཚོ་གི་ཡང་ལྟ་གྲུབ་འདི་ཚོ་ཕྱུག་པོ་ཞེ་པོ་ཡིན་ཟེར་གྱི་ཡོད་རེད་བ། འདི་ཚོའི་ཐོག་ནས་ཆ་ཚང་གི་ཡོད་པ་འདྲ་བོ་ཅིག་ཨ་ནི་འདི་ག་ལ་ཡང་དེང་དུས་ཀྱི་དེ་ནས་ཚན་རིག་ལ་སོགས་པ་དང་རིག་གནས་གཞན་དག་ཕྱི་ལོགས་ཀྱི་ཡོད་མཁན་གྱི་དེང་རབས་ཀྱི་མི་ལ་དགོས་མཁོ་ཡོད་མཁན་གྱི་རིག་གནས་གསར་པ་མང་པོ་ཅིག་དེ་ག་ལ་ནི་སྐད་ཡིག་གི་ཕྱུག་པོ་རྒྱ་སྐད་འདྲ་པོ་དབྱིན་ཇི་སྐད་འདྲ་པོ་ཅིག་དེ་འདྲའི་གང་ཅིག་ཕྱུག་པ་ཡིན་ན་ཨ་ནི་གཞི་ནས་ཅིག་བྱ་ཁྱུང་ཆེན་དུ་མ་ཟད་གཤོག་པ་གཉིས་ཀྱི་ཐོག་ནས་ཅིག་ཤེས་ཡོན་གྱི་སྡིངས་ཆ་ང་ཡིན་ཟེར་ཡག་གི་ཅིག་ལབ་ཡག་ཅིག་ཡོད་རེད་བ།